བདེ་ལེགས། ད་ཁ་སང་ངས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནེ་ཞང་ཞུང་ལིག་མི་རྒྱ་བཀྲོངས་རྗེས་ཨ་ནེ་ཞང་ཞུང་ལངས་རྒྱུ་མེད་པ་བཟོས་རེད་ཟེར་དེ་བསམ་བསྡད་ཡིན། བྱས་ཙང་ད་ཆོས་རྒྱལ་མེས་དབོན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གོང་གི་བོད་རྒྱལ་པོ་ཐོག་མ་གཉེར་བཙན་པོ་ནས་བྱས་རྗེས་ཞང་ཞུང་གི་བོད་རྒྱལ་པོ་ལ་ཅིག་ད་འགྲན་རྩོད་དང་ཡང་ཅིག་སད་སད་ཐུག་ཐུག་དེ་འདྲ་ཁྱོན་ནས་བྱུང་བའི་ལོ་རྒྱུས་དེ་འདྲ་གང་ཡང་མི་འདུག་ཨ་ནི་དེ་ནས་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཨ་ནི་ད་ནང་པའི་ཆོས་དར་རེད་ཀྱི་ཆོས་དར་ན་ཡང་བོད་ཀྱི་ནང་པ་ལ་ཅིག་གནོད་སྐྱེལ་ཡས་དང་ཅིག་འགྲན་བསྡུར་བཏང་ཡས་དེ་འདྲ་བྱུང་བའི་ལོ་རྒྱུས་དེ་གང་ཡང་མཐོང་གི་རྙེད་ཀྱི་མི་འདུག་ད་དེ་མ་ཟད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་དུས་ལ་བསམ་ཡས་དང་པོ་བཞེངས་པའི་སྐབས་ལ་ཡིན་ན། བོད་ཀྱི་རོགས་པ་ཞེ་པོ་བྱས་ཏེ་རྩིས་རྒྱག་རོགས་དང་དེ་རྩིག་པ་ད་རྩིག་གཞི་བཏིང་ཡས་དང་དེ་ཚོ་ཆ་ཚང་ཅིག་ཨ་ནི་བོད་ཀྱི་མཁས་པ་དེ་ཚོས་བོན་པོ་ད་མཁས་པ་དེ་ཚོ་བྱས་འདུག་བ། དེ་སྐབས་ཀྱི་བོན་པོ་མཁས་པ་མང་པོ་བྱས་རྗེས་མཇུག་དེ་ཨ་ནི་ད་ལྟ་གུ་རུ་རིན་པོ་ཆེ་གི་རྗེ་འབངས་ཉན་མཁན་ནང་ལ་གི་མང་པོ་འདུག་བ། བྱས་ཙང་ད་ད་ལྟ་མ་བྱུང་འདོན་དགོས་རེད། བྱས་ཙང་དེ་འདྲ་བྱས་ནས་ཀྱི་དེ་དུས་ལོ་ལོ་བཞུགས་རེད། ད་ཞང་ཞུང་རྒྱལ་པོ་བཀྲོངས་ཚར་ནས་ཀྱི་ཨ་ནི་ཞང་ཞུང་གི་བློན་པོ་དང་དམག་དཔུང་དང་ད་དེ་འདྲ་མང་པོ་ཞིག་ཅིག་ཚང་མ་བསད་དགོས་དེ་བསད་ཐུབ་པ་དེ་བསད། ཨ་ནི་བོད་ཐ་ར་དེ་ནི་བོད་ཐ་ར་བྱས་བོད་ཕྱིན་བྱས་ཨ་ནི་ཞང་ཞུང་ལངས་མ་ཐུབ་བྱས་བྱས་བྱུང་འདུག་ད་དེ་དུས་དེ་ཡོད་རེད། ད་ལྟ་རྒྱལ་རབས་ནང་མར་གཟིགས་ཡིན་ན་ཞང་ཞུང་འབུམ་སྡེ་ཕམ། བོད་ཀྱི་ཁྲི་སྡེ་ཐོབ། ཨ་ནི་བོད་ཀྱི་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་དམག་42000་མ་གཏོགས་ཡོད་མ་རེད། ཞང་ཞུང་99000་ཡོད་ན་ཡང་དམག་ཤོར་རེད། ད་དེ་དུས་ཞང་ཞུང་གི་དེའི་སྐབས་ལ་སྤྱི་བཏང་རྒྱལ་པོ་བཀྲོངས་པའི་སྐབས་ལ་ཟླ་བ་དང་པོ་ཕྱི་མའི་ནང་ཡིན་དུས་ཀྱི་ཨ་ནི་ས་ཚང་མ་ད་ཅིག་འཇམ་བདེ་བ་བྱས་དམག་བསྐུལ་བྱས་དེ་འདྲ་གང་ཡང་བྱུང་མི་འདུག་ཨ་ནི་གཅིག་འདི་མ་གཉིས་ནི་ཀྱི་ཨ་ནི་འགོ་ཁྲིད་མཁན་ཡག་པོ་ཅིག་མ་བྱུང་བྱས་ཞང་ཞུང་དེ་བྱུང་མི་འདུག་དེ་ནི་ཀྱི་ད་ཆོས་རྒྱལ་གྱི་ཞང་ཞུང་གི་མངའ་འབངས་དེ་ཆ་ཚང་ཅིག་སོགས་བསྡུས་བྱས་ད་དེ་དུས་ཨ་ནི་ག་རེ་བྱུང་ཟེར་ན། སྔར་ཞང་ཞུང་གི་ཨ་ནི་མངའ་འབངས་ལྷ་སྡེ་མི་སྡེ་གང་ཡོད་དེ་ད་ཆ་ང་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཐོབ་པ་ཡིན་ན་དེ་ཡང་ངའི་མངའ་རིས་འོ། བྱས་ཚེ་ཨ་ནི་མངའ་རིས་བྱས་ཚེ་དེ་མངའ་རིས་ཐོག་བྱས་དེ་བྱུང་འདུག་བྱས་ཙང་མངའ་རིས་ཟེར་དེ་བྱུང་རེད། ད་དེ་ནི་གི་དེ་བྱས་དེ་དུས་ཨ་ནི་སྲུ་མོ་ད་ཁ་སང་ངས་ཞུས་པ་ནང་བཞིན་ད་ལྟ་རྒན་པ། བྱས་ཙང་མོ་གི་ཁྱུང་ཚ་བསོད་རྒྱལ་གྱིས་ཨ་ནི་ད་འདི་འདྲ་ད་དཔེ་ཚ་བོ་མ་རེད། རྒྱལ་པོ་བཀྲོངས། ཨ་ནི་ཞང་ཞུང་གི་བསྟན་པ་ཚང་མ་བསྣུབས། ད་བསྟན་པ་ཞང་ཞུང་བསྟན་པ་བསྣུབས་ནི་ད་ལྟ་རྒྱལ་རབས་ནང་མཐོང་གི་རེད། མེར་བྲག་ཐོབ་པ་དེ་མེར་བྲག་ཆུར་སྐྱུག་དགོས་པ་དེ་ཆུར་གཡུག་ལྷག་མ་རྣམས་བསམ་ཡས་མཆོད་རྟེན་ནག་པོ་འོག་ཏུ་སྦས་དགོས་ཟེར། ད་དེ་མང་ཆེ་དེ་བསམ་ཡས་གཡས་གཡོན་དེ་ཡོད་པ་དེ་དཔེ་ཆ་དེ་ཚོ་ཆ་ཚང་དེ་སྦས་མ་གཏོགས་ཡང་ཚང་མ་བོད་རྒྱལ་ཡོངས་ནང་ད་སྦས་ཨ་ཡོད་ན་བསམ་པ་ཞིག་འདུག་ག་དེ་གསལ་བོ་རང་རྙེད་གི་མི་འདུག་ད་དེ་བྱེད་དུས་ཞང་ཞུང་གི་སྲུ་མོ་དེ་ཁྱུང་ཚ་བསོད་རྒྱལ་གྱི་སྤུན་ཀྱག་ཨ་ནི་གུ་རུབ་སྣང་ཤས་ལོག་པོ་ཡོད་རེད། སྣང་ཤས་ལོག་པོ་དེ་ཨ་ནི་ཞང་ཞུང་གི་མཐུ་ཆེན་མི་དགུའི་ནང་གི་ཨ་ནི་ཐ་མ་དེ་རེད། ད་ལ་ཨིན་ཇི་ན་ལ་ཞུགས་ར་ཐ་མ་དེ་རེད། དེ་གི་ཁོ་རང་ད་ག་རེ་བྱེད་ན་འགྲིག་རེད། མཐུ་རྒྱག་དགོས་ན་འགྲིག་རེད། ཡར་འདྲེན་དགོས་ན་འདྲེན་ཐུབ་མཁན་མི་དཔེ་མི་སྲིད་མཁས་པ་ཞིག་རེད། མོ་ལ་ཁོ་ལ་ཞུས་པ་རེད། ད་ཁོ་དེ་འདྲ་མ་བྱེད་རོགས་ཞེས། ཞང་ཞུང་གི་རྒྱལ་པོ་བཀྲོངས། ཨ་ནི་བོན་གྱི་བསྟན་པ་བོན་གྱི་བསྟན་པ་ཆ་ཚང་བསྣུབས། འདི་འདྲ་ཅན་ད་ཨ་ནི་འཇིག་རྟེན་ནང་ལ་གོ་ཡང་མ་མྱོང་དེ་འདྲ་བྱུང་སོང་། ཁྱོད་ད་སྐུ་མཁྱེན་ཨ་ནི་བྱ་ཤ་ལེན་རོགས་ཞེས། ཤ་ལན་ལེན་རོགས་ཞེས་ལབ་རེད། ཨ་ནི་ཁོ་རང་སྣང་རྒྱལ་ཁོ་གིས་ངས་བརྟག་པ་བགྱིད་དགོས། བརྟག་པ་མ་བྱས་ན་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཀྲོངས་ཡིན་ན་ཡག་པོ་རང་ང་ཚོ་མ་འོངས་པ་བོད་ལ་ཡག་པོ་ཨེ་ཡོད་ན་ངས་བརྟག་པ་བྱེད་དགོས་ཟེར། ཁོ་བརྟག་པ་བྱེད་དུས་ཀྱི་ཆོས་རྒྱལ་བཀྲོངས་ན་ཡག་པོ་མེད་པ་བྱེད་དུས་དེ་བཀྲོངས་རྒྱུ་མི་འདུག་ཟེར་ལབ་རེད། ད་བཀྲོངས་རྒྱུ་མ་བཀྲོངས་ན་ང་སྙིང་ཚེར་མ་བྱེད་རོགས་བྱེད། ཁྱོད་དེ་ལ་ང་གཅིག་ག་ཚོད་ཅིག་ད་འགྲིག་སོང་བསམ་བྱེད་བྱེད་རོགས་བྱེད། ད་འགྲིག་རེད་ཟེར་ལབ་ཁྱོད་རང་། ཨ་ནི་རྔུབ་ཞེས་པའི་ཨ་ནི་གསེར་ཤོག་གང་གསེར་ཤོག་གང་ཅིག་ཁྱེར་བྱས་དེ་ཁོ་ དུམ་བུ་གསུམ་བཏང་། དུམ་བུ་གསུམ་བཏང་བྱས་ཨ་ནི་དེ་གཏོར་སྣོད་ནང་ལ་བཏགས། ཨ་ཁོ་གཏོར་མ་གསུམ་བྱས་བདུན་ཕྲག་གཅིག་གྲུབ་རེད། བདུན་ཕྲག་གཅིག་གྲུབ་ཚར་ནས་ཨ་ནི་ཁོ་བདུན་ཕྲག་གཅིག་གྲུབ་དུས་ཀྱི་ད་ཞོགས་པའི་ནམ་ལངས་ཡོང་བ་དེ་སྐབས་ལ་ཨ་ནི་ཁོ་གཏོར་མ་དང་པོ་དེ་ལྷ་ས་ལ་མར་བཏང་རེད། ད་དེ་སྔོན་ལ་ལྷ་ས་དེ་རི་དམར་རང་ཡིན་ས་མི་འདུག་ག་ལྷ་ས་དེ་ཤིང་ནགས་སྐྱེས། མེ་ཏོག་སྐྱེས། ད་ག་རེ་དེ་དཔེ་མི་སྲིད་ཀྱི་ཡུལ་ལྷ་ཡུལ་ནང་གི་སྐྱིད་པོ་ཞིག་འདུག་ག་བྱས་ཙང་བྱས་དུས་ལྷ་ས་གླིང་རྗེ་དེ་ཁོ་མེ་འཕེན་ཕྱིན་པ་རེད། མེ་འཕེན་འགྲོ་དུས་གུ་རུ་རིན་པོ་ཆེ་གིས་སེ་ར་བབས་བྱས་ནས་ཨ་ནི་སེ་ར་མེ་ཚང་མ་བསད་དུས་ཀྱི་ཨ་ནི་སེ་ར་བབས་བྱས་ནས་ད་རི་དམར་རང་ཆགས་རེད། ད་ལྟ་ལྷ་སའི་ནང་ལ་ཚེ་ཐིག་ཐིག་དུས་ན་ཀོ་ལ་རྙེད་ཀྱི་ཡོད་ལ་རེད། ཀོ་ལ། ད་དེང་སང་དཔེར་ན་སྔས་མ་ལྷ་ས་རི་དམར་རང་རེད་བ། ད་ལྟ་ཤིང་ནགས་ག་རེ་བཏབ་ན་སྐྱེ་གི་འདུག་བ། ཤིང་ཏོག་ག་རེ་བཏབ་ན། ཨ་ནི་ཤིང་ཏོག་ཡོད་པའི་གི་འབྲས་བུ་ཡོད་པའི་ཤིང་ག་རེ་བཏབ་ན་སྐྱེ་གི་ཡོད་རེད། འབྲས་བུ་མེད་པའི་ཤིང་ག་རེ་བཏབ་ན་སྐྱེ་གི་ཡོད་རེད། མེ་ཏོག་སྐྱེ་གི་ཡོད་རེད། ད་ཆ་ཚང་སེ་ཆ་ཚང་སྐྱེ་གི་ཡོད་རེད། དེ་གཅིག་རེད། ད་ཁོ་དེ་ཅན་གུ་རུ་རིན་པོ་ཆེ་དེ་ཆར་པ་མེད་ཟེར་ག་ཅེ་རི་དེ་དམར་རང་ཤག་དེ་ཏག་ཏག་བྱུང་། ད་དེ་ནི་ཚེ་སྐྱིད་དེ་ཁོ་གཏོར་མ་གཉིས་པ་དེ་བཏང་རེད། དེ་བསམ་ཡས་ཀྱི་ཕྱོགས་བཏང་བྱས་བསམ་ཡས་ངོས་ནས་ཆུ་ལོག་ཡོང་བྱས་ཨ་ནི་བསམ་ཡས་ཆུ་ལོག་ཤོར་བྱས་བསམ་ཡས་ཆུ་ལོག་ཤོར་རེད། བསམ་ཡས་ད་ལྟ་མ་ཆགས། བསམ་ཡས་ཆགས། བསམ་ཡས་བྱེ་མའི་སྟེང་ལ་ཆགས་བྱས་བསམ་ཡས་བྱེ་མའི་སྟེང་ལ་ད་ངས་ཞེན་ཁུ་མ་རེད་པ། ཡུལ་སྐྱིད་ཤོས་ཅིག་ལ་ད་སྤང་ཁ་ཡག་ཤོས་ཤིག་དེ་དེ་ཆུ་ལོག་ཤོར་བྱས་ཤོར་འགྲོ་དུས་གུ་རུ་རིན་པོ་ཆེ་ཆུ་ཁ་བསྒྱུར་བྱས་ཨ་ནི་བསམ་ཡས་སྐྱོན་བྱེད་མ་ཐུབ་རེད། ད་སང་ཉིན་ནམ་ལངས་ཡོང་བའི་སྐབས་དེ་ལ་ཨ་ནི་ཁོ་གིས་གཏོར་མ་གསུམ་པ་གཅིག་བཏང་བྱས་ཆོས་རྒྱལ་གྱི་ཕོ་བྲང་སྒང་ལ་གཅིག་བཏང་བྱས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྲིབ་སྐྱོན་ཕོག་བཞིན་པ་རེད། ད་དེ་རིང་དེའི་མཚམས་དེ་བཞག་བྱས་དེའི་ལྷག་མ་དེ་རྗེས་མ་ཞུ་ཆོག་པ་ཞེས་ཞུ་ཡས། འོ་ཡ།